VOA ནོར་ཝེ་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ང་གསར་འགོད་པ་སངས་རྒྱས་རྒྱ་མཚོ་ཡིན། དེ་རིང་འདིར་རྒྱ་གར་གྱི་གྲོང་ཁྱེར་མུམ་བྷེ་རུ། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལ་གདུང་སེམས་མཉམ་སྐྱེད་དང་། ཉེ་ཆར་རྒྱ་ནག་གིས་བོད་མི་རིགས་རྩ་མེད་དུ་གཏོང་བའི་ལས་འཆར་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་ཡོད་པ་རེད། ཐེངས་འདིའི་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ནང་དུ་མོན་གྷོ་འདོད་རྒུ་གླིང་ས་གནས་ཀྱི་སེར་སྐྱ་མང་ཚོགས་170་དང་བན་དྷ་ར་ནོར་རྒྱས་གླིང་གི་མང་ཚོགས་51་བཅས་མཉམ་ཞུགས་གནང་སྟེ། བོམ་བེ་རང་བཙན་རྒྱལ་ཐང་དུ་ངོ་རྒོལ་སྐད་འབོད་གནང་བར་མ་ཟད། བོམ་བེར་རྟེན་གཞིར་བྱས་པའི་རྒྱ་ནག་གི་ཡན་ལག་གཞུང་ཚབ་ཀྱི་མདུན་དུ། མི་40་ལྷག་གིས་མཆོང་རྒྱུག་དང་ངོ་རྒོལ་སྐད་འབོད་བྱེད་སྐབས། བོམ་བེ་གྲོང་ཁྱེར་གྱི་ས་གནས་ཉེན་རྟོག་པས་མི་རེ་རེ་བཞིན་འཛིན་བཟུང་བྱས་ཏེ། ཨ་དར་ཀ་ཌི་སོགས་ཐོ་འགོད་བྱས་ཏེ། རང་བཙན་རྒྱལ་ཐང་གི་ས་གནས་སུ་ཁྲིད་ཡོང་ནས། མི་གཅིག་ཀྱང་ཕྱི་ལོགས་སུ་འགྲོ་བཅུག་མེད་པ་རེད། ཁྲིམས་གསར་པ་ཅིག་བཟོ་གི་འདུག་འདི་ཁྲིམས་དེ་ལ་ང་ཚོ་རྒྱུན་ནས་རྩ་བ་ཉིད་ནས་མོས་མཐུན་མེད། ཨ་ནི་ང་ཚོ་བོད་ལ་ར་ག་རེ་ཡིན་ན་གི་སྤུ་གུ་ལ་སྐད་ཡིག་ཨ་ནི་གྱོན་ཆས་ཚང་མ་ལ་རྒྱ་མི་གི་ཨ་ནི་བཀག་ནས་གི་ཁོ་རང་ཚོ་རྒྱ་ཡིག་རྐྱང་རྐྱང་བསླབ་པའི་ཐབས་ཤེས་རྐྱང་རྐྱང་བྱེད་ཀྱི་འདུག་ཨ་ནི་འདིའི་ཆེད་དུ་ལ་ང་ཚོ་ངོ་ལོག་རྒྱག་ག་ལ་སླེབས་ཡིན། དེ་རིང་དེ་ང་ཚོ་ལས་འགུལ་སྤེལ་དགོས་ཡག་གི་རྒྱུ་མཚན་དེ། ས་གནས་རྒྱ་གར་རྒྱལ་ས་བོམ་བེ་ལ་ཡ་ཨ་ཛ་དི་མེ་ཐང་ཟེར་རེད། རྒྱ་གར་གྱི་རང་བཙན་རྒྱལ་ཐང་ཟེར་ནས་ཟེར་གྱི་ཡོད་རེད། དེ་ཡང་ང་ཚོ་བན་དྷ་ར་གཞིས་ཆགས་དང་མོན་གྷོ་གཞིས་ཆགས་གཉིས་རུ་ཐོག་ནས་དེ་རིང་ང་ཚོ་རྦད་དེ་ཨ་ནི་གཞི་རྒྱ་ཆེ་བའི་གི་སྐད་འབོད་ངོ་རྒོལ་སྦྱང་བརྩོན་བྱེད་ཀྱི་ཡོད། བན་དྷ་ར་ནས་ཨ་ནི་མི་སྣ་60་ཡས་མས་ཅིག་བྱས། ད་ག་ནང་བཞིན་མོན་གྷོ་ནས་ཨ་ནི་མི་སྣ་170། ཨ་ནི་ས་གནས་གཞོན་ནུ་དང་ཨ་ནི་མོན་གྷོ་གི་ཨ་ནི་ས་གནས་གཞོན་ནུ་དང་བུད་མེད་བྱས། འདི་གི་མཉམ་རུབ་ཐོག་ནས་ཨ་ནི་ད་རིང་ང་ཚོ་དེ་ལས་འགུལ་སྤེལ་གྱི་ཡོད། ལས་འགུལ་སྤེལ་བའི་སྐབས་སུ་ཨ་ནི་ད་ལན་ང་ཚོ་མི་སྣ་40་ཞེ་གྲངས་ཅིག་ཨ་ནི་ང་ཚོ་ད་ལྟ་རྒྱ་མི་གི་གཞུང་ཚབ་ཚོང་ལས་སྡེ་ཚན་གྱི་དེ་ལ་ཡ་ཨ་ནི་ང་ཚོའི་ད་ལན་ཆོ་མེད་བྱུང་སོང་། འདིའི་སྐབས་སུ་ད་ཉེན་རྟོག་པ་ཧ་ལས་བརྒྱ་ཕྲག་མང་པོ་རེད་ཤག་ད་དེ་གང་ལྟར་མུམ་བྷེ་ལ་ཡ་ཨ་ནི་ས་ཆ་གཞན་པ་ནང་བཞིན་གྱི་ད་སྐད་འབོད་རྒྱག་ཡ་འདི་ཁག་པོ་ཞེ་པོ་ཞིག་འདུག་ང་བུད་མེད་ཅིག་ཡིན་པའི་དཀྱིལ་ནས་ང་ཚོ་ད་ལྟ་ལས་འགུལ་སྤེལ་མཁན་ང་ཚོ་ད་ཐེངས་གཅིག་ངུས་བརྒྱལ་ཚང་མ་བྱེད་ཀྱི་འདུག་ཡིན་ནའི་ང་ཚོ་འདོད་པ་དེ་བོད་རང་བཙན་སླར་གསོ་མ་བྱེད་བར་དུ་ང་ཚོ་འདོད་པ་ནམ་ཡང་གང་ཡང་ཡོད་མ་རེད་ཞུ་ཡ་ཡིན། དཔའ་བོ་བློ་དགའ་རང་བཙན་ཁོ་རང་གི་ཞལ་ཆེམས་ནང་བཞིན་རེད། ང་ཚོ་མེ་དེ་ནམ་ཡང་ཤི་ཡ་ཡོད་མ་རེད། ཁོ་རང་གི་སྐུ་ལུས་མེ་མཆོད་ཕུལ་ཡས་དེ་མེ་དེ་སྤར་བཞག་ནས་བཞག་བཞག་ད་བོད་པའི་སྤྱི་ཚོགས་ནང་།